ལྷན་རྒྱས་སྐུ་ཁམས་བཟང་། འབྲུག་མོ་བསོད་ནམས་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་པའི་སྨོན་ལམ་འདེབས་བཞིན་ཡོད། ད་རིང་ངེད་ཀྱི་བརྙན་ཐུང་འདི་ག་ཆགས་ཡོད་ཞུ་བ་རེད་ཞེ་ན་ར། ད་ང་རང་ཁ་སང་ནས་ཆེད་མངགས་རྒྱུན་རིང་པོ་ཅིག་ཏུ་བརྙན་ཐུང་བཟོས་མེད་ར། ད་བརྙན་ཐུང་བཟོ་ཡ་གི་ང་ཚོ་ལ་ད་ང་ཡ་བརྗོད་གཞི་མ་རག་པ་དང་བརྙན་ཐུང་བཟོ་ཡ་གི་ད་དེ་དུས་ཚོད་མ་རག་པ་འདི་ཁེ་ཁེ་ཞིག་མ་རེད་ར། ཡིན་ན་ཡང་ད་སོ་སོ་སྐབས་སུ་བབ་པའི་སོ་སོ་གི་གནས་སྟངས་ལ་ལྟ་ཅི་བྱེད་བྱས་ནས་ར། བརྙན་ཐུང་འདི་བཟོས་མ་བཟོས་ར། བརྙན་ཐུང་འདི་ལ་བཟོ་ཡ་གི་འདུན་པ་སླེབས་མ་སླེབས་ཅིག་སོ་སོ་ལ་ཡོང་གི་འདུག་ར། དེ་ཡིན་དུས་སྐབས་ལ་ང་ཡི་ད་རིང་བརྙན་ཐུང་འདི་ག་ཆགས་ཡོད་ཞུ་བ་འདྲ་ཞིག་ན། ང་ལ་ཐོག་མར་འདི་ལ་ག་རེ་ཞུ་ཡ་ཞུ་བ་ལ། ཁ་ཤས་རེད་གློག་ཨེ་འདྲ་ཞིག་ནང་ཚོ་ཁྱུགས། ཨ་ནི་དེ་ག་རེ་ཟེར་ད་ལྟ། ང་ད་ལྟ་ཡར་ལངས་ཚར་ཟིན་ར། ཆུ་ཚོད་8པ་རེད་ཤག 8དང་སྐར་མ་15ས་ལས་ཁུངས་འགྲོ་ཡ་ཡིན་ར། ད་ལྟ་དེ་ཐོག་མ་འདི་ལ་ག་རེ་ཞུ་ཡ་ཡིན་ལབ་པ་དེ་ན། ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་མཁན་ད་ངའི་གི་ཡུ་ཊུབ་བརྒྱུད་ལམ་གྱི་ཐོག་ལ་ད་ཚོགས་ཞུགས་གནང་མཁན་མི་2000ཙམ་ཡོད་རེད་ར། དེ་གའི་ཚང་མ་གི་ར། ད་ལྟ་བར་དུ་དངོས་གནས་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་། ད་ང་ཚོ་རེ་ཟུང་སྤྱི་ཚོགས་ཀྱི་ཁྲོད་ལ་ག་དུས་ཡིན་ན་ཡང་མི་ལ་རྐང་པ་འཐེན་བསྡད་མཁན་དེ་འདྲ་ཡོད་རེད། ད་འདི་ད་ང་ཚོ་ཚང་མས་བསམ་ཤེས་བྱེད་དགོས་ཡ་འདྲ་བོ་ཞིག་རེད་བསམ་གྱི་འདུག་ར། འདི་མེད་པ་ཡིན་ན་ཡང་ཁོང་ཚོ་ཡིན་ནའི་བས་ང་ཚོ་ཡི་ད་བརྙན་ཐུང་འདི་ལྟ་བྱས་ནས་མཆན་སྐྱོན་གོ་ར། ང་ལ་མི་གཅིག་གཉིས་འདུག་ཨ་འགྲོ་ཡ། ཡིན་ན་ཡང་འོ་དེ་ཚང་མ་ང་ལ་ཚང་ཁོ་རང་ཚོ་བས་ནས་ངེད་ཀྱི་ཚོགས་ཞུགས་བྱེད་བཞིན་ལྟ་འོ་ར། དེ་བྱས་ང་ལ་དགའ་མོས་གནང་མཁན་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ང་ལ་སེམས་གསོ་བྱེད་མཁན་ཚང་མ་ལ་ར། སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་བརྙན་ཐུང་འདི་བརྒྱུད་ལ་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་ཡིན་ཞུ་བ་འདྲ་ཞིག་ན། སྐབས་སུ་བབ་པའི་གི་སོ་སོའི་གནས་སྟངས་ལ་ལྟ་བྱེད་བྱེད་ནས་ར། ད་ལྟ་ང་ལ་གནས་སྟངས་དཔེ་མང་པོ་འཕྲད་བསྡད་ཤག་ར། དེ་ཡིན་དུས་སྐབས་ལ་ད་ཚང་མས་ཀྱི་ང་ཡི་གི་ད་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་ར་ངོ་དེབ་དང་ནས་ཨིན་སྐད་ཐོག་ཞུ་ན་ཨིན་སི་ཊ་བརྒྱུད་ནས་ང་ཚོས་མང་པོ་ཅིག་གིས་ང་ལ་བརྙན་ཐུང་བཟོ་ཡ་མིན་པས་ད་དེང་སང་ག་བྱས་སོང་བརྙན་ཐུང་ལེན་མི་འདུག་ཨ། ཡང་ཁ་ཤས་གྲོགས་མོ་གྲོགས་པོ་སུས་ནས་ཁ་པར་བརྒྱུད་ཅིག་འདྲ་ཅིག་མང་པོ་ཅིག་ལབ་ཀྱི་འདུག་དེ་གའི་ཚང་མ་ལ་ད་ངའི་གི་ད་ག་ལབ་རེད། མཁྱེན་རྟོགས་སླད། ཨ་ལས་མོ་གི་བརྙན་ཐུང་དེ་འདྲ་ཅིག་བཟོས་མི་འདུག་ཨ་ལས་ཅིག་ཧ་གོ་ཡ་གི་ཆེད་དུ་ལ་ང་ད་རིང་འདི་བརྙན་ཐུང་འདི་བཟོ་དགོས་བསམ་སོང་ར། ད་ང་རང་བརྙན་ཐུང་འདི་ག་ཡི་ཞུ་བ་འདྲ་ཟེར་ན་ང་ད་གནས་སྐབས་བརྙན་ཐུང་མཚམས་བཞག་གི་ཡོད་ཡང་ག་ལབ་རེད། རྦད་ཁོ་བརྙན་ཐུང་མ་བཟོས་ནས་བཞག་བཞག་གི་ཡོད་དེ་ངས་ཧ་གོ་གི་མི་འདུག་ཡིན་ནའི་ར་ད་ལྟའི་ཆ་ལ་ང་རང་གི་གནས་བབ་མང་པོ་ཅིག་དཀའ་ངལ་མང་པོ་ཅིག་ལ་ལྟ་བྱས་ནས་ར། ད་ཅིག་སོ་སོའི་གི་སེམས་ཁམས་འཕྲོད་བསྟེན་ཡིན་ན་རེད། སོ་སོའི་གཟུགས་པོའི་གི་གནས་སྟངས་ཡིན་ན་རེད། ཨ་ནི་ཅིག་སོ་སོའི་གི་མ་འོངས་མདུན་ལམ་ནང་ལོགས་ལ་དཀའ་ངལ་ཡིན་ན་རེད། ད་ཅིག་དཀའ་ངལ་མང་པོ་ཅིག་ང་མཉམ་འཛོམས་བྱེད་བསྡད་ཤག་དེ་ཡིན་དུས་སྐབས་ལ་ད། ཡིན་ནའི་ད་ང་བརྙན་ཐུང་འདི་ནང་ལ་ང་མིག་ཆུ་བཏང་ཡ་མེད་ད་ར། ཁ་ཅིག་ལ་ན་ཡག་པོ་མཐོང་གི་མི་འདུག་ར། མིག་ཆུ་བཏང་བསྡད་ན་ར་སོ་སོའི་གི་སྤྱིར་བཏང་ང་རང་གི་སེམས་པ་ནང་ཅིག་སེམས་པ་ཡང་སྐྱ་ཤ་སྐྱོ་འགྲོ་ཅིག་ཨེ་འདྲ་འགྲོ་ཅིག་འདུག་ར། དེ་ཡིན་དུས་སྐབས་ལ་ད་ང་རང་གི་དཀའ་ངལ་དཔེ་མང་པོ་འདུག་ད་སོ་སོ་གི་ལས་ཀའི་ཐོག་ནས་ཡིན་ནའི་དཀའ་ངལ་ཡིན་ན་རེད། སོ་སོ་སྒེར་གྱི་གནས་སྟངས་ཐོག་ནས་དཀའ་ངལ་ཡིན་ན་རེད། ད་ང་ད་ལྟ་ཆ་ལ་དཀའ་ངལ་དེ་འདྲའི་མང་པོ་མཉམ་འཛོམས་བྱེད་བསྡད་ཤག་ར། དེ་ཡིན་དུས་སྐབས་ལ་ད་སོ་སོ་གི་ང་རང་གི་ད་ཐབས་ལམ་ཡག་ཤོས་དེ་ག་རེ་རེད་འདུག་ལབ་ན། ད་ལྟ་དེ་གནས་སྐབས་ཡང་བརྙན་ཐུང་མ་བཟོ་བྱས་སོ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 འི་གི་དཀའ་ངལ་དེ་ལ་ད་ང་གདོང་ལེན་ག་རེ་བྱེད་དགོས་འདུག་ར། དེ་གི་ཐོག་ལ་ང་དཀའ་ལས་ཅིག་རྒྱག་དགོས་བསམ་སོང་ར། དེ་ཡིན་དུས་སྐབས་ལ་ད་ལྟ་ང་ཡི་གནས་སྐབས་ཡུ་ཊུབ་ཀྱི་བརྒྱུད་ལམ་གྱི་ཐོག་ལ་ང་བརྙན་ཐུང་བཟོ་ཡ་མེད། ཨ་ནི་ད་ལྟའི་ཆ་ལ་གནས་སྐབས་སུ་ལབ་དགོས་རེད། ད་ཅིག་བྱས་ན་ང་རྦད་ཁོ་རང་བརྙན་ཐུང་མ་བཟོ་ཡ་གི་འདུག་ཅིག་བསམ་བློ་ཅིག་འཁོར་གྱི་འདུག་ར། ནས་བརྙན་ཐུང་བཟོ་བ་འདྲ་ཅིག་ཡིན་ན་ཅིག་ག་ལབ་རེད། མ་འགྲིག་ས་ད་གང་ཡང་མི་འདུག་ད་ར། ཡིན་ནའི་ཡང་ཅིག་ཕྱོགས་ཚང་མ་ལ་བསམ་བློ་བཏང་བ་འདྲ་ཅིག་ཡིན་ན་ར་ང་རང་ལ་ཡང་གནོད་མ་ཞིག་ང་ལ་ཕན་ཐོགས་ཡ་ཅིག་མི་འདུག་ར། ད་ལྟའི་དུས་ཚོད་ལ་འདྲ་འདྲ་ཅིག་བཟོས་བསྡད་ན་ར། ཚང་མ་གི་ལས་ཡིན་ད་ང་རང་འདྲ་ཅིག་ཡིན་ན་ད་སོ་སོའི་དཀའ་ངལ་ག་རེ་འཕྲད་པ་འདྲ་ཅིག་ཡིན་ན་ར་ང་དཀའ་ངལ་འདི་བྱས་སོང་འདི་བྱས་སོང་ང་ཚང་མ་ང་བརྙན་ཐུང་འདི་གི་བརྒྱུད་ནས་ང་ལབ་ཀྱི་མེད། ཡིན་ན་ཡང་ད་སོ་སོའི་གི་སྐབས་སུ་བབ་པའི་གནས་སྟངས་མང་པོ་ཅིག་ལ་ལྟ་བྱེད་བྱེད་བྱས་ནས་ཅིག་ང་མཆན་སྐྱོན་གྱི་འདུག་དེ་གའི་ཚང་མ་གི་ད་མཁྱེན་རྟོགས་སླད་ར། མཁྱེན་རྟོགས་སླད་ལ་ང་ད་རིང་བརྙན་ཐུང་འདི་བཟོས་ཡིན། ནི་ང་ཅིག་དམིགས་བསལ་གྱི་ད་སོ་སོའི་དཀའ་ངལ་གང་ཚོ་དེ་ནང་ལ་ལབ་བཞག་ཡ་དེ་འདྲ་མེད་ར། ཁ་ཅིག་ལབ་ན་སོ་སོ་སྒེར་གྱི་དཀའ་ངལ་རེད། སོ་སོ་རང་གིས་སེལ་ཐབས་བྱེད་དགོས་རེད་ར། དེ་ནས་མི་ལ་སྤྱི་ཚོགས་ནང་ལོགས་ལ་ཅིག་ལབ་བསྡད་ན་ཡོད་ཨ། ཕན་ཐོགས་ཡ་ལས་ཚབ་གནོད་མང་ང་སྐྱེལ་ཡ་གི་གནས་སྟངས་ཅིག་ཆགས་འགྲོ་འདུག་བསམ་གྱི་འདུག་ར། ང་རང་ཡིན་ན་ར། འདི་ད་ལྟ་འདི་གི་བརྙན་ཐུང་འདི་ང་རང་གི་ད་བརྙན་ཐུང་མཐའ་མ་འདྲ་བོ་ཅིག་ཡིན། དེ་རྗེས་ལ་ང་བརྙན་ཐུང་བཟོ་ཡ་མེད། ཨ་ནི་ལྷན་རྒྱས་རྣམ་པ་ཚོས་ཀྱི་ཨེ་འདྲ་བསམ་གྱི་ཡོད་ཀྱི་རེད། ཡང་ཁ་ཤས་ཀྱིས་ང་ཚོས་ཁ་ལ་རྩེད་འཇོ་ལབ་ཡོད་ར། ཨིན་སྐད་ཐོག་ནས་པི་རེང་ལབ་ཡོད་དོ། རྩེད་འཇོ་བྱེད་པ་དེ་འདྲ་གལ་ཆེ་མ་རེད། ང་རང་གི་དངོས་གནས་ང་ད་བརྙན་ཐུང་འདི་མ་བཟོ་དགོས་བསམ་སོང་ར། བརྙན་ཐུང་འདི་བཟོ་ཡ་གི་ད་སོ་སོ་ལ་འདུན་པ་འདྲ་བོ་ཅིག་སླེབས་མི་འདུག་འོ་དེ་ད་རྣམ་པ་ཚོ་གི་མཁྱེན་རྟོགས་སླད་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་ད་ག་རང་ཡིན། བརྙན་ཐུང་གི་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་འདྲ་བོ་ཞིག་ན། ལྷན་རྒྱས་ཚོ་སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་ག་རེ་བྱེད་པ་དེ་ཅིག་ཡིན་ན་ར་ཡང་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་གནང་ཟེར་ནས་འདི་ང་འབོད་སྐུལ་ཞུ་ཡ་ཡིན། དེ་ཡང་ག་རེ་འོ་ལབ་ན། ང་ཚོའི་གནས་སྟངས་ཅིག་ཡོད་ད། དཀའ་ངལ་དེ་དངོས་གནས་ཡིན་ན་ར་དཀའ་ངལ་དེ་ལ་རྒྱབ་སྐྱོར་བྱེད་ར། དཀའ་ངལ་དེ་དངོས་གནས་མེད་ན་རྫུན་མ་བཟོ་ཡ་ཆེད་དུ་ང་ཚོས་ང་ཚོ་ད་གང་ཞིག་ཧ་མ་སོང་ད་ཁྱད་ཆོས་འདི་འདུག་ར། རྫུན་མ་མ་བཟོ་རོགས་བྱེད་ར། ག་རེ་ཡིན་ནའི་གནས་སྟངས་ག་རེ་དངོས་གནས་ཡིན་པ་ཡིན་ན་དངོས་གནས་རང་བཞག་རོགས་བྱེད། གནས་སྟངས་དེ་ལ་དཀའ་ངལ་ཡོད་པ་ཡིན་ན་དཀའ་ངལ་འདི་དངོས་གནས་ག་རེ་རེད་ཤག་དོན་དངོས་སུ་ཨ་ལེ་མོ་གི་དཀའ་ངལ་འདི་ག་རེ་རེད་ཤག་དོན་དངོས་སུ་མོ་གི་ལས་ཀ་ག་རེ་བྱེད་ཀྱི་འདུག་འདི་ལ་ང་ཚོས་བརྟག་དཔྱད་བྱེད་བྱེད་ནས་སྐད་ཆ་བཤད་འོ་འདྲ་བོ་ཞིག་ཡིན་ན། སྤྱི་ཡོངས་ལ་ཕན་ཐོགས་རེད་བསམ་གྱི་འདུག་འདི་མེད་ན་ཨ་ནི་རྫུན་མ་བཤད་མཁན་མང་དུ་མང་དུ་ཨ་ནི་ཅིག་སྐད་ཆ་དེ་ལ་བཅོས་བཟོ་མཁན་བཅོས་བྱེད་མཁན་ལ་འོ་ར་ང་ཚོ་འདི་ག་ལ་ཐོས་པ་ག་རེ་རྒྱག་དགོས་འདུག་དེ་གས་རང་བསམ་བཏང་སྟེ་དེ་ན་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བསམ་གྱི་མི་འདུག་ར། དེ་ཡིན་དུས་སྐབས་ལ་ཚང་མས་ང་བརྙན་ཐུང་ད་རིང་བརྙན་ཐུང་ངའི་མཐའ་མ་ཆགས་བསྡད་ཡོད་རེད། དེ་ནི་འབོད་སྐུལ་ག་རེ་ཞུ་ཡ་རེད་ཞེ་ན། ལྷན་རྒྱས་ཚོ་སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་ག་རེ་བྱེད་པ་དེ་བཞིན་ན་དྲང་བདེན་ལྷག་བསམ་རྣམ་དག་དེ་ནས་ག་ལབ་རེད། གཞན་སེམས་ལ་བསམ་བློ་ཡོད་པ། རང་གཅེས་འཛིན་གལ་ཆེན་པོ་རེད་ར། སོ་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 བྱེད་དགོས་སྐོར་དེ་ནས་འདི་ལས་གལ་ཆེ། གཞན་གཅེས་འཛིན་དེ་གལ་ཆེ་ཡ་མཐོང་གི་འདུག་དེ་འདྲའི་འདུག་ཞིང་ང་རང་གི་བརྙན་ཐུང་ད་རེས་རང་འདིར་ཕྱིན་ནས་མཚམས་བཞག་ཡ་ཡིན། རྣམ་པ་ཚོ་སོ་སོའི་གི་འདས་པའི་གནས་ཚུལ་ལ་མ་ལྟ་བ་བྱས་ནས་ད་ལྟའི་གནས་ཚུལ་ལ་ག་རེ་ག་རེ་འགྲོ་གི་ཡོད་མེད་དེ་ལ་བྱ་བ་ལམ་འགྲོ་ཡོང་བ་དང་། མ་འོངས་ལོ་ཟླའི་ནང་ལོགས་ལ་སོ་སོ་ཡར་རྒྱས་ག་རེ་གཏང་དགོས་ཡོད་མེད་དེ་ལ་ང་ཚོས་གི་ག་ལབ་རེད། ཕུགས་བསམ་བརྟན་པོ་ར། ཕུགས་བསམ་བརྟན་པོ་ཡོང་ཡ། ཅིག་སྤྱི་ཚོགས་ནང་ལོགས་ལ་ཕན་མ་ཐོགས་ན་ཡང་གནོད་མ་སྐྱེལ་ཡ་གི་བསམ་བློ་ཡག་པོ་ཅིག་འཁྱེར་ཐུབ་པའི་གི་སྨོན་འདུན་དང་བཅས་ར། ད་རིང་ངེད་ཀྱི་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། ལྷན་རྒྱས་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་།